མངའ་རིས་ས་ཁུལ་དེ་དག་ནི་མི་རིགས་རང་སྐྱོང་གི་ས་ཁུལ་ཡིན་པས། ཡང་མི་རིགས་རང་སྐྱོང་དེ་ང་ཚོ་མིང་དོན་གཙོ་བོ་རང་སྐྱོང་དགོས། མིང་ལ་རང་སྐྱོང་ཟེར་ནས་དོན་ལ་རང་སྐྱོང་མིན་མཁན། གཞན་སྐྱོང་འདྲ་པོ་ཚབ་སྐྱོང་འདྲ་པོ། ཨོ། དེ་འདྲ་བྱས་ན་འགྲིག་གི་མ་རེད། དངོས་གནས་དྲང་གནས་ང་ཚོ་མི་རིགས་རང་སྐྱོང་བྱེད་དགོས། སོང་བ་དང་། ཕྱོགས་གཉིས་རེད། ཕྱོགས་གཅིག་ནི་བོད་ཁ་བྲལ་དུ་གཏོང་རྒྱུ། མེས་རྒྱལ་ཁ་བྲལ་དུ་བཏང་རྒྱུ། དེ་དག་ལ་མཐིལ་ཕྱིན་པའི་ངོ་རྒོལ་བྱེད། མེས་རྒྱལ་གོང་བུ་གཅིག་གྱུར་སྲུང་སྐྱོབ་བྱེད། ཕྱོགས་གཞན་ཞིག་ནི། མི་རིགས་ས་ཁུལ་གྱི་རང་སྐྱོང་གི་བྱ་བ་ཚང་མ་པས་མིང་དོན་མཚུངས་པ་ཡག་པོ་བྱུང་བ་དེ་ཚང་མ་གནང་དགོས་རེད། དེ་ཞུ་ཡས་ཤིག་བྱས། གཉིས་སུ་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན། མི་རིགས་ཀྱི་མཐུན་སྒྲིལ་དེ་ནི་དང་པོ་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ། ང་ཚོའི་ས་ཁུལ་ལ་རྒྱ་རིགས་ཀྱི་ལས་བྱེད་པ་དང་རྒྱ་རིགས་ཀྱི་ལས་བཟོ་མི་ཉུང་བ་ཞིག་ཡར་ཡོང་ནས་ང་ཚོ་ལ་རོགས་རམ་བྱེད་ཀྱི་ཡོད་རེད། དེ་དག་གི་རོགས་རམ་དེ་ནི་ང་ཚོ་གི་བྱ་བ་ལ་ཡང་དགོས་ངེས་རེད། སོང་ཙང་ཁོང་ཚོ་ལ་དཔེ་དགའ་བསུའི་རྣམ་པ་སྟོན། ཁོང་ཚོ་ལ་ཡིན་ནའི་བརྩི་འཇོག་བྱེད་དགོས། ཁོང་ཚོ་ལ་དཀའ་ངལ་འཕྲད་དུས་ཡིན་ནའི་ང་ཚོས་དཔེ་རོགས་རམ་བྱས་ནས་ཐག་གཅོད་བྱེད་དགོས། ཁོང་ཚོ་ནི་རང་གི་ཕ་ཡུལ་ནས་ཁ་བྲལ། དཔེ་རང་གི་གཟུགས་པོ་ལ་མི་འཕྲོད་མཁན་གྱི་ས་མཐོ་པོའི་ས་ཁ་ལ་ཡོད་བྱ་བ་བྱེད་དགོས། སོང་བ་དང་ང་ཚོས་ངེས་པར་དུ་ཡང་ཁོ་ཚོ་ལ་ཡག་པོ་བྱེད་དགོས་རེད་མ་གཏོགས་པའི་ཐབས་ཇུས་ཀྱི་དང་ཕྱི་ཇུས། རྒྱ་མི་འདི་བྱས་ན་ཡག་པོ་མི་འདུག་ཟེར། དེ་འདྲའི་བྱེད་སྟངས་ཟེར་ན་འགྲིག་གི་མ་རེད། རྒྱ་རིགས་ཚོ་ཡར་ཡོང་མཁན་ཚོ་གིས་ཡང་ངེས་པར་དུ་ཡང་ཏང་གི་བཀའ་སློབ་ནང་དོན་ལྟར། བློ་གཅིག་སེམས་གཅིག་གིས་མི་མང་ལ་ཞབས་འདེགས་ཞུ། བློ་གཅིག་སེམས་གཅིག་གིས་བོད་རིགས་མི་མང་ལ་ཞབས་འདེགས་ཞུ། ཡར་ཡོང་ནས་བོད་རིགས་མི་མང་ལ་ངེས་པར་དུ་ཡང་ཞབས་འདེགས་ཞུ། བོད་མི་རིགས་ལ་ཕན་པ་བྱེད། བོད་མི་རིགས་འདི་ཉིད་ཡར་རྒྱས་གོང་འཕེལ་དུ་འགྲོ་ཡས་པའི་གཞུག་མ་རང་རྐྱ་འཕེར་བ་ཡོད། ཆབ་སྲིད་དང་། དཔལ་འབྱོར་དང་རིག་གནས་ཀྱི་ཐོག་ནས་ཁོ་རང་ལ་རྐང་པ་ཚུགས་ནས་གཞུག་མ་རང་རྐྱ་འཕེར་བ། དེ་ཡོང་ཐབས་བྱེད་དགོས་རེད་མ་གཏོགས་ང་ཚོ་ཡར་བཅིངས་འགྲོལ་བཏང་མཁན་ཡིན་དང་། ང་ཚོ་ཡར་སྤོབས་པ་བྱེད་མཁན་ཡིན་དང་། དབང་ཆ་ཚང་མ་ང་ཚོ་སོ་སོས་ཟིན། མི་ཚོ་ཡ་གི་རང་སྐྱོང་རེད་ཟེར་ན་ཡ་གི་སྦག་ལ་ཁུར། དེ་འདྲའི་བྱས་ན་ཡག་པོ་ཙང་མ་རེད། དེ་ནི་མི་རིགས་ཀྱི་མིང་ཁུར་ནས་ཆབ་སྲིད་ཚང་མ་ཧྲུབ་ནས་ཟེར་ན་ཡང་ཡག་པོ་མ་རེད། སོང་བ་དང་ཕྱོགས་གཉིས་ཀ་ནས་ཐལ་མོ་ཟེར་མཁན་དེ་ལག་པ་གཉིས་ཀྱིས་ཐལ་མོ་རྒྱག་པ་རེད་མ་གཏོགས་ལག་པ་གཅིག་གིས་ཐལ་མོ་ཡོང་གི་མ་རེད། མཐུན་སྒྲིལ་བྱས་ན་ཡང་ཕྱོགས་གཉིས་ཀ་ནས་འབད་བརྩོན་བྱེད་དགོས་རེད་མ་གཏོགས་ཕྱོགས་གཅིག་གིས་འབད་བརྩོན་བྱས་ཕྱོགས་གཅིག་གིས་གཏོར་བཤིག་བཏང་ན་མཐུན་སྒྲིལ་ཡོང་གི་མ་རེད། སོང་བ་དང་། རྒྱ་རིགས་ཀྱི་ངོས་ནས་ཡིན་ན་ཡིན་འདྲ། བོད་རིགས་ཀྱི་ངོས་ནས་ཡིན་ན་ཡིན་འདྲ། གཉིས་ཀ་གིས་ཡག་པོ་བྱས་རྗེས་མཐུན་སྒྲིལ་ཡག་པོ་ཡོང་། དེ་ཡང་རྨང་གཞི་དེ་འདྲ་མཉམ་གྱི་རྨང་གཞི་དང་། མཐུན་སྒྲིལ་ཡོང་བ་བྱེད་དགོས་རེད། གཉིས་སུ་བོད་རིགས་དང་མི་རིགས་ཆུང་ཁག་གཞན་དག་གི་དབར་གྱི་མཐུན་སྒྲིལ། ལུང་པ་སོ་སོ་མང་ཆེ་དེ་ང་ཚོ་བོད་རིགས་ཡིན་ན་ཡང་ད་དུང་ཡང་མི་རིགས་གཞན་དག་དེ་འདྲའི་ཡོད་རེད། ཡིག་རིགས་ཟེར་མཁན་དང་ཁ་ཆེ་ཟེར་མཁན་དང་ད་ལྟ་གི་ཆའང་མི་རིགས་ཟེར་མཁན་འདྲ་བོ་དང་དེ་འདྲའི་ཡོད་རེད། དེ་དག་ལ་ཡིན་ན་ཡང་ངེས་པར་དུ་བརྩི་འཇོག་ཡག་པོ་བྱེད། བྱས་ནས་པའི་མི་རིགས་ཆུང་ཁག་ནང་ཁུལ་ལ་ཡིན་ན་ཡང་མཐུན་སྒྲིལ་ཡག་པོ་ཡོད། གསུམ་དུ་ང་ཚོ་བོད་རིགས་ནང་ཁུལ་གྱི་མཐུན་སྒྲིལ་ལ། དེ་ཤིན་ཏུ་ནས་ཀྱང་གལ་ཆེ་བ་རེད། ང་ཚོ་ཚང་མ་ཕ་སྤྲེལ་ལས་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་ནས་བརྒྱུད་པའི། རྒྱུད་པ་གཅིག་ཏུ་བྱུང་བའི་སྤུན་ཟླ་དེ་དེ་རེད། འོན་ཀྱང་ལོ་རྒྱུས་ཀྱི་དབང་ཁོར་ཡུག་གི་གནད་དོན་གྱི་དབང་གིས། ང་ཚོ་ལ་ཡང་ཕན་ཚུན་གཅིག་གཅིག་ལ་མི་འགྲིག་པ་དང་། གཅིག་གཅིག་ལ་ཞེན་ཁ་དང་ཕྱོགས་རིས་ཡོད་རེད། ཆེ་ས་དེ་བཤད་ན་དབུས་གཙང་གི་བོད་དང་། ཁམས་ཆུ་ཁུལ་དང་། ཨ་མདོ་ཁུལ། བཅས་བཅས་ཡང་གཅིག་ང་བཟང་དང་ཁྱོད་ཞན་ཟེར་དེ་འདྲ་གི་ཡོད། ད་སོ་སོའི་ས་ཁུལ་ཁམས་རང་འདྲ་བོ་ཅིག་ལ་མཚོན་ན་ཡང་ཁམས་ཀྱི་ས་ཁུལ་ལ་ཡང་སྔོན་མ་དགོན་པ་མང་པོ་དཔོན་པོ་མང་པོ། དཔོན་ཁག་དང་དཔོན་ཁག་སྡེ་ཚོ་དང་སྡེ་ཚོ་བར་ལ་ཡང་མི་འགྲིག་སྔོན་མ་གཅིག་གཅིག་ལ་དམག་རྒྱབ་འཁྲུག་པ་རྒྱབ། ཕན་ཚུན་གྱི་བར་ཐག་ལ་ཤ་ཡོད་འཁོན་ཡོད། དེ་འདྲའི་བྱས་ནས་མི་འགྲིག་པ་ཡོད། ད་དུང་དེའི་ཐོག་ལ་ཁམས་སྐོར་ལ་ཆོས་ལུགས་མི་འདྲ་མང་པོ། ཆོས་ལུགས་ཚང་མ་ནང་པ་སངས་རྒྱས་པའི་རྩ་བ་དེ་རེད། དེ་ཡིན་ན་ཡང་གྲུབ་མཐའ་མི་འདྲ། དགེ་ལུགས་རྙིང་མ་ས་སྐྱ། བཀའ་བརྒྱུད་བོན་པོ་ཟེར་མཁན། དེ་འདྲ་མང་པོ། དགོན་པ་མི་འདྲ་མང་པོ་ཡོད། དགོན་པ་སོ་སོ་ལ་བླ་མ་མང་པོ་ཡོད། དེ་ནས་ཤེས་ཡོན་གྱི་མཁས་པ་དགེ་བཤེས་ལ་སོགས་པ་དེ་འདྲ་གི་ཡང་ཡོན་ཏན་ཡོད་དེ་རེད་བ། སོང་བ་དང་ཁོ་ཚོ་ནང་དག་ཕན་ཚུན་གཅིག་གཅིག་ལ་ཡང་འགྲིག་གི་ཡོད་མ་རེད། དེ་འདྲའི་ཤེས་པའི་ཁྱད་མེད་ནང་ཁུལ་ལ་མཐུན་སྒྲིལ་མེད་པའི་གནས་ཚུལ་དེ། གནས་ཀྱི་ཡག་པོ་ཡོད་མ་རེད། ཡིན་ན་ཡང་བར་ལམ་ཚང་མ།